རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་བརྙན་ཐུང་དེ་མི་མང་པོ་ཡིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་བའི་རྒྱ་ནག་གི་དམག་གཟིགས་མཛད་སྒོའི་ཆ་ཤས་ཤིག་རེད། ད་བརྙན་ཐུང་དེའི་ནང་ལ་ཡང་ནམ་རྒྱུན་ལྟར་ཚོང་དང་དམག་གི་སྐོར་ལ་ཡང་གྲོས་བསྡུར་བྱེད་ཀྱི་མེད་པར། གནད་དོན་གཞན་ཁྱད་མཚར་པོ་ཞིག་གི་ཐོག་ལ་ཡང་ཁ་བརྡ་བྱས་པ་ཞིག་ཕྱི་ལ་ཡང་ཡོངས་གྲགས་སུ་ཁྱབ་པ་དེ་རེད། དེའི་སྐོར་ལ་ཡང་ཞིབ་ཕྲ་ཨ་རིའི་བོད་མིའི་བརྙན་འཕྲིན་ནས་གཤམ་ལ་ཡང་ངོ་སྤྲོད་ཞུ་རྒྱུ་ཡིན་པས། རྣམ་པ་ཚོས་རིམ་པས་གསན་གཟིགས་གནང་རོགས། ད་དེ་ནི་སྤྱི་ཟླ་9་པའི་ཚེས་3་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་དུ། Military Parade དམག་གཟིགས་མཛད་སྒོ་ཟེར་བ་འཚོགས་པའི་སྐབས། ཞི་ཅིན་ཕིང་གི་གཡས་གཡོན་དུ་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གཉིས་བསྐྱོན་པའི་སྐབས། ཞི་ཅིན་ཕིང་དང་པུ་ཏིན་གཉིས་ཕན་ཚུན་ཁ་བརྡ་བྱས་ནས། མིའི་དབང་པོ་བརྗེ་ལེན་དང་ནད་མེད་ཚེ་རིང་ཡོང་ཐབས་སོགས་ཀྱི་ཐད་གྲོས་བསྡུར་བྱེད་བཞིན་པའི་སྒྲ་དང་བརྙན་ཕྱི་ལ་ཁྱབ་པ་དེ་རེད། ད་དེའི་ནང་ལ་ཡང་པུ་ཏིན་གྱིས། སྐྱེ་དངོས་ལག་རྩལ་འཕེལ་རྒྱས་ཕྱིན་པ་དང་བསྟུན་མིའི་དབང་པོ་རྒྱུན་ཆད་མེད་པར་བརྗེ་ལེན་བྱེད་ཐུབ་ཀྱི་ཡོད་པས། ཐ་ན་ནད་མེད་ཚེ་རིང་གི་གནས་སྟངས་མངོན་འགྱུར་ཐུབ་སྲིད་པའི་སྐོར་བརྗོད་པར། ཞི་ཅིན་ཕིང་གིས་ཚོད་དཔག་བྱས་ན། དུས་རབས་འདིའི་ནང་མི་ལོ་150་བར་དུ་འཚོ་སྲིད་པའི་སྐོར་ལན་འདེབས་བྱས་འདུག་པ་མ་ཟད། ད་དུང་ཞི་ཅིན་ཕིང་གིས་ད་སྐབས་མི་ལོ་70་ལ་སླེབས་པ་ཡིན་ནའང་ན་གཞོན་རེད་ཅེས་ཁ་བརྡ་བྱས་འདུག་ད་དེ་ནང་ལ་ཡང་ཆོབ་ཚ་བ་གཅིག་ལ་ཡང་ཞི་ཅིན་ཕིང་དང་པུ་ཏིན་གཉིས་ཀ་ད་ལོ་ལོ་72་ལ་ཡང་སོན་པའི་ལོ་མཉམ་ཡིན་པ་དང་། ཁོང་རང་གཉིས་ཀ་ཡི་ལས་ཡུན་སྐབས་ལ་ཡང་ར་ཤི་ཡ་དང་རྒྱ་ནག་བཅས་རྒྱལ་ཁབ་སོ་སོ་ཡི་རྩ་ཁྲིམས་ལ་ཡང་འགྱུར་བ་བཏང་ནས་སྲིད་འཛིན་གྱི་དབང་ཆ་མུ་མཐུད་ནས་ཉར་ཡོད་པ་མ་ཟད། ད་དུང་དེ་སྔོན་2020་ལོར་ར་ཤི་ཡའི་རྩ་ཁྲིམས་བསྐྱར་བཅོས་ཀྱིས་པུ་ཏིན་རང་ཉིད་འབྱུང་འགྱུར་2036་བར་དུ་སྲིད་འཛིན་གྱི་དབང་ཆ་ཟིན་ཡག་གི་ཐོབ་ཐང་སྤྲད་ཡོད་པ་དེ་རེད། ཁོང་རང་གཉིས་ཀའི་བཀའ་མོལ་གྱི་འགྲོས་ལ་ཡང་བལྟས་པ་ཡིན་ན། མ་འོངས་པར་ལོ་100་བརྒལ་བ་ཡིན་ནའང་ཚན་རིག་ཡར་རྒྱས་ལ་ཡང་བརྟེན་ནས་ར་ཤི་ཡ་དང་རྒྱ་ནག་གི་སྲིད་དབང་མུ་མཐུད་ནས་ཟིན་ཡག་རྩིས་རྒྱག་གི་ཡོད་པ་རྣམ་པ་ཐོན་བཞིན་འདུག་དེར་བརྟེན་གོང་ཞུས་མིའི་དབང་པོ་བརྗེ་ལེན་སྐོར་གྱི་གནས་ཚུལ་དེ་ཐོན་པའི་རྗེས་ལ་ཡང་རྒྱལ་སྤྱི་ཙམ་མིན་པར་བོད་པའི་སྤྱི་ཚོགས་ནང་དུ་ཡང་བགྲོ་གླེང་ཤུགས་ཆེན་འབྱུང་བཞིན་འདུག་བོད་ནང་བོད་མི་མང་པོ་ཞིག་རྒྱ་ནག་གི་ཁྲེང་ཏུའུ་གྲོང་ཁྱེར་ནང་སྨན་བཅོས་ལ་བསྐྱོད་ཀྱི་ཡོད་པ་དང་། སྨན་ཁང་ནས་ནད་གཞི་ཡོད་པའི་རྒྱུ་མཚན་དེ་བཤད་ནས་ཨ་ནི་གཤག་བཅོས་བྱེད་དགོས་ལུགས་བརྗོད་ནས་མཁལ་མ་བཀོག་པའི་གནས་ཚུལ་ཡང་མང་པོ་བྱུང་ཡོད་པའི་སྐོར་བགྲོ་གླེང་གནང་བཞིན་འདུག་ལ། ད་དུང་ལྷ་སར་མཚོན་ན་སེ་ར་དགོན་པའི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་དམག་ཁུལ་ཁང་གི་སྤྱི་ཁྱབ་སྨན་ཁང་ཟེར་བའི་ནང་ལ་ཡང་རིན་མེད་ཀྱི་གཟུགས་པོ་བརྟག་དཔྱད་བྱེད་ཀྱི་ཡོད་ཚུལ་བརྗོད་ནས་ཞིང་འབྲོག་མང་ཚོགས་དཀྱུས་མ་ཚོའི་མཁལ་མ་བཀོག་པའི་གནས་ཚུལ་ཐེངས་མང་བྱུང་ཡོད་པ་སོགས་ཀྱི་སྐོར་བོད་ནང་གླེང་སློང་བྱེད་བཞིན་ཡོད་འདུག་གཞན་ཡང་ད་རེས་རྒྱ་ནག་གི་དམག་གཟིགས་མཛད་སྒོའི་ཐོག་ལ་ཡང་དམར་ཤོག་རྒྱལ་ཁབ་ཀྱི་དཔོན་རིགས་གསུམ་ནས་ཨ་མི་རི་ཀ་ལ་ཡང་ཁ་གཏད་ཀྱི་རྣམ་འགྱུར་ཤུགས་ཆེན་བསྟན་འདུག་པ་དང་། གནམ་བདེ་སྒོ་མོ་ཐང་ཆེན་གྱི་མདུན་ཐང་དུ་མི་མང་ཁྲི་ཚོ་འདུ་འཛོམས་བྱས་པའི་ཁྲོད་ནས་རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལ་ཡང་ཆེ་མཐོང་མེད་པའི་སྒོ་ནས་བཞག་ཡོད་པ་དེ་ཡིས་ག་རེ་མཚོན་གྱི་འདུག་ཟེར་ན། རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་ཡོད་དུས་ཙམ་ལ་ཡང་བེད་སྤྱོད་དང་། བེད་སྤྱོད་མེད་དུས་ཙམ་ལ་ཡང་གཡུག་བཞག་པ་ཡིན་པ་དེ་གསལ་པོ་ཞེ་དྲག་ཞིག་དེ་ནང་ལ་ཡང་ད་རེས་ཧ་གོ་བ་ཅིག་ངོས་འཛིན་གནང་གི་འདུག་ནམ་རྒྱུན་ཡིན་ན་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་ཡོད་དུས་ཙམ་པ་ཡང་ཨ་ནི་ཀྲུང་གོ་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཞོན་དང་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་གཙོ་ཟེར་ནས་མིང་བཏགས་པ་ཙམ་དུ་མ་ཟད། ཐ་ན་ཞི་ཅིན་ཕིང་ཁོང་སྒེར་གྱིས་ཨ་ནི་རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཐུག་ག་འགྲོ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། ད་རེས་བེད་སྤྱོད་མེད་དུས་ཙམ་ཡ་ཟུར་ལ་ཡ་གཡུག་བཞག་པ་དེ་མི་མང་པོ་ཅིག་གིས་དེའི་ཐོག་ལ་ཡ་གྲོས་བསྡུར་གནང་བ་རེད་འདུག་དེ་འདྲ་སོང་ཙང་ད་དུང་ད་རེས་ཀྱི་དམག་གཟིགས་མཛད་སྒོ་དེའི་ཐོག་ལ་ཡ་རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་ཚུད་པའི་བོད་ཀྱི་ས་ཁུལ་ཁག་ནས་བོད་ཆས་སྤྲས་པའི་འཐུས་མི་ཡིན་ཟེར་མཁན་ཁག་ཅིག་ད་རེས་ཀྱི་མཛད་སྒོ་དེའི་ཐོག་ལ་ཡ་མཉམ་ཞུགས་བྱས་བཅུག་ཡོད་འདུག་གཞན་ཡང་ད་རེས་རྒྱ་ནག་གི་དམག་གཟིགས་མཛད་སྒོ་དེ་གཙོ་བོ་རྒྱ་ནག་གི་དྲག་པོའི་མཚོན་ཆ་འགྲེམས་སྟོན་བྱེད་སའི་སྡིངས་ཆ་ཞིག་ཆགས་ཡོད་པ་དང་། ད་ལན་རྒྱལ་སྤྱིའི་ཐོག་ལ་ཡང་དོ་སྣང་ཆེན་པོ་བྱུང་ཡོད་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་ག་རེ་གསུངས་འདུག་ཟེར་ན། མཛད་སྒོ་དེ་ལ་ཡང་ངས་ལྟ་རྒྱུར་རྒྱ་ནག་གིས་རེ་བ་བྱས་ཡོད་པས་ངས་བལྟས་པ་ཡིན་ཞེས་བརྗོད་འདུག་པ་མ་ཟད། མཛད་སྒོ་དེ་ཨ་མི་རི་ཀ་ལ་ཡང་འགྲན་རྩོད་བྱས་པ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་མེད་ཅེས་གསར་འགོད་པའི་དྲི་བ་ལ་ཡང་ལན་འདེབས་བྱས་འདུག་ད་གནད་དོན་དབྱེ་ཞིབ་པ་ཚོས་པེ་ཅིན་དུ་དམག་མིའི་རུ་སྒྲིག་གི་མཛད་སྒོ་དེ་ནི་དམར་ཤོག་གི་དཔོན་རིགས་ཚོས་དམངས་གཙོའི་ལམ་ལུགས་ལ་ཡང་ཁ་གཏད་དང་འགྲན་རྩོད་བྱས་པ་ཞིག་ལ་ཡང་ངོས་འཛིན་གནང་མུས་ཡིན་འདུག་ཡང་མཛད་སྒོ་དེའི་ཐོག་ལ་ཡང་རྒྱ་ནག་དམར་ཤོག་གཞུང་གིས་ཕྱོགས་གཅིག་ནས་དྲག་པོའི་སྟོབས་ཤུགས་ངོམ་པ་དང་། ཕྱོགས་གཞན་ཞིག་ནས་ནམ་མཁའ་ལ་ཡང་ལྒང་བུ་བཏང་བ་དང་ཡང་ཨང་གུ་གློད་པ་སོགས་ཞི་བའི་རྣམ་པ་བཏོན་ཡོད་པ་དེ་ཡིན། འོན་ཀྱང་འཛམ་གླིང་ཞི་བདེ་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཁྲི་ཕྲག་མང་པོའི་ཁྲོད་ཞི་བདེ་ངོ་མ་དེ་ནང་སེམས་ནས་བསྐྲུན་དགོས་པ་ལས་ཨང་གུ་རེ་གཉིས་གློད་པ་དེ་ཡིས་ཞི་བདེ་ཡོང་ཐབས་མེད་པའི་སྐོར་བཀའ་སློབ་དེ་སྔ་ཐེངས་མང་གནང་ཡོད། ད་ལོ་རྒྱུས་ལ་ཡང་ཕྱིར་དྲན་ཞུ་དུས་ཉི་ཧོང་དང་རྒྱ་ནག་གི་དམག་འཁྲུག་སྐབས། དམག་སར་བསྐྱོད་མཁན་གཙོ་བོ་དེ་གོ་མིན་ཏང་ཚོགས་པའི་དམག་མི་ཡིན་པ་མ་ཟད། དམག་འཁྲུག་དེ་མཚམས་འཇོག་བྱེད་བཅུག་མཁན་དེ་གཙོ་བོ་ཨ་མི་རི་ཀ་ཡིན་པ་ལས་རྒྱ་ནག་མེད། ཉི་ཧོང་གི་མགོ་སྒུར་ས་ས་ཡིག་དེ་ཡང་ཨ་མི་རི་ཀའི་དམག་གི་གྲུ་གཟིངས་སྟེང་འཁོད་ཡོད་པ་ལོ་རྒྱུས་ཀྱི་བདེན་པའི་གནས་ཚུལ་ཞིག་ཆགས་ཡོད། འོན་ཀྱང་ད་ཆ་རྒྱ་ནག་དམར་ཤོག་གཞུང་གིས་མང་ཚོགས་ཁྲོད་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་ནས་དངོས་ཡོད་གནས་ཚུལ་ཁ་གསལ་ཞིག་རྩ་བ་ནས་ལེན་གྱི་མེད་པ་དེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།